ལྷན་རྒྱས་བཀྲ་ཤིས་བདེ་ལེགས། ལྷག་དཀར་བཟང་། བཀྲ་ཤིས་བདེ་ལེགས། ལྷག་དཀར་བཟང་། ཨ་ནི། ཚང་མ་བདེ་པོ་ཡིན་གྱི་རེད། བདེ་པོ་ཡིན། ཨ་ནི། དེ་རིང་གི་ནིའུ་སི་དེ་ད་ཅི་འཇོག་ལ་ག་རེ། ཨ་ནི་ད་རིང་ང་ཚོ་ཕེ་སི་བུག་ལ་ཁ་སང་ཨ་ནི་ཚོང་ཁང་གསར་པ་ཚོའི་ཁྱབ་བསྒྲགས་རེ་མཐོང་སོང་ང་ཚོ། ཨ་ནི་ཚོང་ཁང་གསར་པ་རེ་བཙུགས་ཤག་འདི་གོ་ང་ཚོ་གི་ཁ་སང་ཌའུན་ཊའུན་ལ་ཀོ་རི་ཡན་ཊའུན་ལ་མེན་སྐད་གྲགས་ཆེན་པོ་ར། ཌའུན་ཊའུན་ལ་ཨ་ནི་བོད་པ་གཅིག་གིས་ཚོང་ཁང་བཙུགས་ཤག་ཨ་ནི་ཁ་སང་ར་ཡང་ཕེ་སི་བུག་འདི་འདྲའི་དང་པོ་གཉིད་མ་ཤོར་ར་ཡར་སི་ཀོ་རོལ་བྱས་ཕྱིན་བསྡད་དེ་ཡོད། ཨ་ནི་བོད་པ་གི་ཚོང་ཁང་ཅིག་མང་པོ་མཐོང་བསྡད་སོང་ཡ། ཐེངས་མ་གཅིག་གཉིས་མ་རེད་ར་མང་དྲགས་མཐོང་བསྡད་སོང་། ཨ་ནི་ཏིས་ཨེ་འདྲའི་ལྟ་ཡིན་པ་ཚོང་ཁང་ནང་ལོགས་ལ། དེ་ག་ལབ་དགོས་རེད། ཅ་ལག་བོད་པ་གི་ཅ་ལག་སྙིང་རྗེ་མོ་དེ་འདྲ་འདུག་ར། ཨ་ནི་ཆུ་ཚ་ལ་ཡིན་པ་ལྟ་ག་འགྲོ་གི་འགྲོ་ལ་ཡིན་པ་ཉེ་འཁོར་ལ། ཨ་ནི་ཡ་འགྲིག་གི་རེད་ལབ་སོང་ར་ཡ། ཨ་ནི་གཅིག་མིག་ལྟ་ཡིན་པ་དེ་ཚོང་ཁང་སྒོ་ཕྱེ་གི་རེད་ན་ཕོན་ཅིག་བཏང་ནས་མིག་ལྟ་དུས་ར། འདི་རེད་ཤག་ཉི་མ་ཆོས་དར་གྱི་རྒན་ལགས་ཤིག་རེད། ང་ཚོ་རྣམ་རྒྱལ་པ་རའི་མ་རི་སྡེ་བ་ནས་ཡིན་པ་ཡིན་ན་སློབ་གྲྭ་ཨ་ནི་ཉི་མ་བདུན་བརྒྱད་དང་ཉེ་བ་ཡིན་ན་ཧ་གོ་རྒྱུ་ཧ་གོ་ཡ་ཡིན་པ་ད། རྒན་བུ་ཚིང་ལ་ན་མང་ཆེ་ཧ་གོ་གི་རེད། རྒན་ལགས་རེད། ང་ཚོ་རྣམ་རྒྱལ་སློབ་གྲྭ་གི་པ་རའི་མ་རི་གི། ཨ་ནི་འདི་རེད་རོ། འོ་དེ་འདྲ་རོ་རེད། ཨ་ནི་ད་ལྟ་ང་ཚོ་ད་ལྟ་ཏིས་སྔ་པོ་རེད་ཤག་ཨ་ནི་ཉིན་གུང་རྒྱབ་ནས་འགྲོ་ཡ་ཡིན་པ། ཉིན་གུང་རྒྱབ་འགྲོ། ཡང་ཚུར་སླེབས་དགོང་དག་ལྷག་དཀར་ཡོད་རེད། ལྷག་དཀར་གྱི་སྒོར་གཞས་ཀྲོ་རོ་རོ་སྐད་གྲགས་ཚ་པོ་ཡོད་ན་མེད་ན་སྒོར་གཞས་དེ་རྒྱབ་ཡ་རེད། སྒོར་གཞས་དེ་ལྟ་ག་འགྲོ་ཡ་ཡིན་པ། ང་ཚོ་ཡི་སྐྱིད་པོ་འདུག་རོ། སྒོར་གཞས་ཁོང་ཚོ་སྒོར་གཞས་འཁྲབ་དེ་ར་ང་ཚོ་ལྟད་མོ་ལྟ་དེ་བ་ལ་བསྡད་ར། ཨ་ནི་མཉམ་དུ་ལ་ཕྲུ་གུ་འདི་ཚོ་དཔེ་དགའ་བོ་བྱེད་ཀྱི་ད། ཁོ་རང་ཚོ་རོགས་པ་ཚང་མ་ཐུག་ཡར་རྒྱུག་མར་རྒྱུག་བྱེད་དཔེ་དགའ་བོ་བྱེད་ཀྱི་ད། དེ་བྱས་ནས་ཨ་ནི་དགོང་དག་ཕར་འགྲོ་ཡ་ཡིན་ད། དེ་རིང་ཉིན་མོ་འདི་ར་བི་ཛི་ཆགས་ཡ་རེད་ཤག་ཨ་ནི་ང་ཚོ་འགྲོ་གི་རེད་བྱས། ཨ་ནི་ད་རེས་རྒན་ལགས་ཀྱི་ཚོང་ཁང་དེ་ཚང་མ་བི་ཌིའོ་བསྟན་གྱི་ཡིན་བྱས་ལ། དེ་ཀོ་རི་ཡན་ཊའུན་དེ་ཁོ་རང་ཚོ་གི་དེ་སྐད་གྲགས་ཚ་ཤོས་འདུག་ར། ལམ་ཁ་དེ་བྷློར་དང་ཁྲི་སི་ཊི་དེ་དེ་ལ་རྒན་ལགས་ཀྱི་ཚོང་ཁང་ཡག་པོ་ཕྱེ་བཞག་ལ་སོང་། ཨེག་སའི་ཊེཌ་འདུག་ག་འདྲས་འདུག་ལྟ་ག་འགྲོ་ཡ་ཡིན། ད་སླེབས་སོང་། Tibetan Handicraft། ཨོ་བཀྲ་ཤིས་བདེ་ལེགས། ཨ་མ་ཚོང་ཁང་སྙིང་རྗེ་རེད་དོ། བཀྲ་ཤིས་བདེ་ལེགས་རྒན་ལགས། ལྷག་དཀར་བཟང་། ཨ་མ་འདི་སྐད་ལྟ་སྙིང་རྗེ་དྲགས་འདུག You go to many places, huh? I saw one Paper and handicraft. Lots of ད་དེ་ང་ཚོ་བོད་པ་ལ་ཡོད་པ་ར། ཁོང་གསར་པ་ལ་རྟེན་འབྲེལ་ཞིག་རེད། ཡོད་པ་ར། So we see, we have a guest, right? Special guest, we have to give them. Can. འདི་རྒན་ལགས་ཀྱི་ད་ལོ་ཀེ་ཤན་དེ་ང་ཚོ་ཀོ་རི་ཡན་ཊའུན་ཁྲི་སི་ཊི། ང་ཚོ་ཊོ་རོན་ཊོ་གི་པོ་པུ་ལར་ཚ་ཤོས་ཀྱི་ལམ་ཁ། Would you like a little bit of ལ་སི་ཊི་རིཊ་རང་ལ་བཙུགས་བཞག་ཨ་ནི་ཆེད་ལ་ང་ཚོ་འདི་ཁ་ས་ཌི་ཊེལ་དེ་ཚོ་ཚང་མ་ང་ཚོ་གི་ཆེད་ལ་ More orange type. ཌི་སི་ཀི་རིབ་ཤན་དང་དེ་ལ་བཞག་འོ། ཆེད་ལ་དཔེ་སྙིང་རྗེ་འདུག་ད། མི་པེ་པར་དེ་འདྲའི་ཨོ་ཌར་སྤྲད་དེ་ལ་ད་ཚང་མ་ང་ཚོ་བཏང་ཐུབ་མ་ར་ཡ། རེད་རེད་རེད། སེམ་པལ་བུག་དེ་འདྲ་སྤྲད། ཨ་ནི་ they can order, pick it up two days later. ཨ་ལེ། So many we have, yeah, we have many, many, hundreds and hundreds. Hundreds, right? So it's all lokta paper. Himalayan lokta paper made in Nepal nowadays. It's Tibet, traditionally it's Tibetan paper, but now made in Nepal. ད་ཨེན་ཝེ་ལོབ་འདི་རེད་ད། ཨེན་ཝེ་ལོབ་འདི་ཚང་མ་ད་ཤོག་གུ་ཚང་མ་འདི་ཤི་ད་དེ། མེལ་ཐང་ཡིན་ན། ཡིན་པ་ཆེ། ད་སྙིང་རྗེ་མོ་འདུག་དཔེ་སྙིང་རྗེ་མོ་ཡ། དཔེ་སྙིང་རྗེ་མོ་འདུག་ཡ། ཨོ་ཕིས་འདྲ་བོ་འདུག་ར། ཨོ་ཕིས་དེ་འདྲ་འདི་བཏང་བ་ཡིན་ན་འདི་ཨོ་ཕིས་ལ་བཞག་ཞིག་དེ་ནས་ང་ཚོ་ཨིན་ཇི་ག་གཡུག་ཤེས་ཡོད། འོ་དེ་གཡུག་ས་གཡུག་འགྲོ་ས་མ་རེད། ཌེ་ཀོ་རེ་ཤན་དེ་མཉམ་དུ་བྱས་ཨ་དེ་ཁྲིས་མས་ལ་ཡ་དཔེ་སྙིང་རྗེ་མོ་འདུག་ཨོ་དེ་ཚོ་དཔེ་སྙིང་རྗེ་འདུག་ད་ཨ་ནི་ཚང་མ་ཧེན་མེཌ་འདྲ་བོ་འདུག་ཡ། ཧེན་མེཌ་རེད་ཡིན་ས་ར། ཧེན་མེཌ་བྱས། དཔེ་སྙིང་རྗེ་མོ་འདུག་དེང་སང་ད་ང་རང་ཚོ་རིག་གཞུང་འདི་མར་མང་པོ་སྟོན་འོང་འདུག་ཨེ་ལེ་ག་འདྲ་སྙིང་རྗེ་མོ་འདུག་འདི་ལྟ་སྟེ་ཀོ་རོ་ན་ན་ཚ་གྲོལ་ཆེད་དུ་ཀོ་པར་མ་རེད་ཀོ་པར་ར། ཀོ་པར་འདི་ལེགས་འདུག་ཡ། ཀོ་པར་འདི་ནང་ལ་བཏུང་ན། 97% copper made in India. The Ayurvedic ནི་ཡང་སྐད་ཆ་ཞིག་འདུག་ཨ། དགོང་དག་ཆུ་བླུགས་བཞག་ཨ་ནི་ཆུ་ཚོད་10་བྱས་ལ་ཡང་བཏུང་ན་ཟེར་བྱས་ར། སའིན་ཊི་ཕིག་མ་ནི་འདུག་ཨ། འདི་མང་པོ་ཀོ་པར་བེད་སྤྱོད་བཏང་མང་པོ་ཡོད། ཨིན་ཇི་འདི་ཚོ་ད་ཀོ་པར་ལ་འདུག་ད་དེང་སང་། དཔེ་སྙིང་རྗེ་པོ་འདུག་ཡ། ང་ཚོ་ཨེ་འདྲའི་མི་དེ་འདྲ་ལ་རྔན་པ་སྟེར་འོང་འདུག་ཡ། མཚམས་མཚམས་ལས་ཀ་གི་བར་ཌེ་འགྲོ་ད་ཨེ་འདྲ་འདུག་མི་ཐུག་འགྲོ་འགྲོ་ད་ག་འདྲ་སྙིང་རྗེ་མོ་ལྟ་ད། ཨེ་འདྲ་རེད་ཤི་ར་རེད། ཨ་ལེ། ཨ་ལེ་ལེ། ང་ཚོ་བོད་པ་དེ་ཚོ་ཀོ་རན་ཊའིན་སླེབས་དུས་ཡང་བོད་པ་ཚོང་ཁང་ལ་འཛུལ་ཕྱིན་ན་ཡང་སྙིང་རྗེ་མོ་འདུག་དེ་དེ་འདྲའི་འགྲོ་བལྟས་ཕྱིན་ན་ག་འདྲའི་ག་ལ་འོ་རེད་དཔེ་ཨེགས་པེན་སིབ་ས་ཐོག་འོ་འགྲོ་ཚུལ། ང་ཡི་ཆུང་ཆུང་འདྲ་བཅད་ཐུབ་མ་ཉན། དཔེ་སྙིང་རྗེ་མོ་འདུག་ཡ། ཨིན་ཌི་བི་ཇུ་ཨལ་བོག་སི་རེད་ད། ཕྲེང་བ་རེད་ཕྲེང་བ། ད་ཚང་མ་ལ་སོ་སོ་ཀ་ལར་འདྲ་མིན་འདུག་བོག་སི། འདི་ལྟ་རེད། འདི་སྙིང་རྗེ་བ་དེ་བཞག་ས་དེ་སྙིང་རྗེ་མོ། དཔེ་སྙིང་རྗེ་མོ། བཞག་ས་དེ་སྙིང་རྗེ་བྱས་ཤིག་རེད་ལ་ཐབས་ཨ་ལེ་འོང་འདུག་ཡོད་དེ་དོ་སྣང་བྱུང་མ་སོང་ད་ཌི་ཊེལ་སི་ད། དེ་ཡ་ང་ཚོ་གི། དེ་ད་ལྟ་མེ་ཏོག་དེ་འདྲ་ཡོད། མེ་ཏོག་དེ་འདྲ། འདི་ཚོ་ཌི་ཛའིན་ང་པི་རིན་བྱས། ཕེ་བྷི་རིག་ལ་པི་རིན་བྱས། ཨ་ནི་བེག་པེག་བཟོས། ད་འདི་འདྲ་བྱེད་དུས་ཨ་ནི་སོ་སོ་གི་སོ་སོ་ཆགས་ན་ད་ཀ་སི་ཊམ་འདྲ་ཆགས་ར། རེད་རེད་རེད། སས་ཊེ་ནེ་བལ་ར། མི་གཞན་པ་ཅ་ལག་ཞིག་ད་བཙོང་དེ་ན་ཨ་ནི། རེད་རེད། ཀམ་པི་ཊི་ཤན་ད། རེད་རེད་རེད་རེད། རེད་རེད། ཕྱུ་པ་བཙོང་གི་དེ་ལ་ཡང་སོ་སོ་ཆགས་རེད་ར། རེད། འདི་དེ་སོ་སོ་ག་ཅིག་རང་རེད་ར། དེ་ག་རེ་ཧ་གོ་ཡོད་ཁྱེད་ཚོ། དེ་འདིར་བཞག་བོད་པ་གི་ཡ་པེ་པར་ག་ལེ་རེད། ཤོག་ཏ། ལོག་ཏ། ལོག་ཏ་པེ་པར་ཁྱི་ཡ། བོད་ཤོག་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 ར། སྙིང་རྗེ་མོ་ད་ཆང་ས་ལ་གིཕ་ཊི་སྟེར་ན་དཀྱིལ་མ་ལ་རེབ་བྱས་གང་དེ་ལ་ལེ་བླུགས་བཞག་འགྲོ་ཡ། དཔེ་སྙིང་རྗེ་མོ། ཡེ་ཤེས་ལགས་མ། ད་སྔོན་མ་སྔོན་མ་ང་ཚོ་གི་བོད་ཤོག་ལབ་དུས་འདི་ཤོག་གུ་འབའ་ཞིག་མཐོང་མྱོང་བ་ལ་ཡོད་མ་རེད། དཀར་པོ་མ་རེད་ལ། འདི་དཔེ་རོ་ཡལ་རེད་ཤག་མཐོང་བར་མ་མྱོང་ཨ། ད་ད་ལྟ་ད་ཁེ་ལ་ཁོ་ཚོ་ཡིན། ཀ་ལར་གཅིག་པོ་ཨི་ཤུ་རེད། ད་ཌི་ཛའིན་ཁོ་རང་གི་མང་པོ་ཞིག་འདུག་ཤག་ད། འདི་ང་ཚོ་འདི་པི་རིན་བྱེད་ས་འདི་ཡང་ཁོ་ཚོ་དཔེ་དོ་སྣང་བྱེད་འདུག་ཨོན་ལའིན་ལ། ཨ་རེད། བོད་པ་འདི་ཚོ། འདི་ཡི་དཔེ་ནང་གི་མཐོང་ཟེར་ཕྱི་ལོགས་ལ་ཡིན་ན་དཔེ་གོང་ཆེན་པོ་འདུག་ཨ་ཡ། ཕྱི་ལོགས་ལ་ཡིན་ར་ང་ཚོ་ནམ་རྒྱུན་ཨེག་ཛི་བི་ཤན་འགྲོ་ཚོགས་ཞིག་ག་འདྲ་གོང་ཆེན་པོ་འདུག་དཔེ་དཔེ་དཔེ་འཇམ་པོ། ད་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 ཇུ་རུ་ད་ད། དཔེ་འཇམ་པོ་འདུག་ཨ་ཡ། འདི་ནང་བཞིན་འདི་ང་ཚོ་སི་པེ་ཤལ་ཨོ་ཌར་སྤྲད་ཆོག་རེད་ནེ་པཱལ་ལ་ར། འདི་ཧཌ་སན་བེ་ལ་ར་མི་མང་འདི་ནང་བཞིན་ཌི་ཛའིན་མཐོང་སོང་། ཨ་ལ་ཨོ། ཡ་ཡ་མཐོང་སོང་། འདི་དང་འདི་འདྲ་བོ་འདི་ཡོད་རེད་ཡ། འདི་ལ་ཡ། ཡག་པོ་འདུག་ཡག་ཐོན་འདུག་ག་ལ་ཡོད། འཇམ་པ་ཅིག་འདུག་ར་ཡ། ང་ཚོ་ལ་དཔེ་དཔེ་གོང་ཆེན་པོ་འདུག་ཡ། མི་ཆེན་པོ་སྐད་ཆ་བཤད་དེ་ཁ་ལོ་རེད། ཀ་ལར་དཔེ་དཔེ་ས་ཊལ་འདྲ་བོ་བྱས་ཨ་ནི་ཁ་ལོ་ཁྱོད་ལོ་སྐྱེ་ཉག་འདྲ་བོ་ཞིག་ད་པི་སམ་མ། ཁྱེད་ལྟ་དུས་ཁོ་རང་ཕི་རེ་ཤི་བྱེད་རྒྱུ་བརྗོད། ཚོང་ཁང་འགྲོ་ར་ཁྱེད་ལ་ཚུབ་ཚུབ་འགྲོ་ར་ཡི་དོ་ཡ་ཙམ་ཙམ། ད་ཁྲི་སི་མས་བྱས་མ་དར་སི་ཌེ་དང་ཕ་དར་སི་ཌེ་འདི་ལ་གིཕ་ཊི་ཡག་པོ། ཁ་ཅིག་དེ་ང་ཚོ་རོགས་པ་དེ་འདྲ་ཁ་ཤས་ཅིག་དེ་ར་ཡི་མི་འདུག་ལེགས་དོ་ཡ། གོ་རེ་དེ་ཀེ་ན་ཌ་ལ་གོ་རེ་ཉོས་མི་འདུག་ལེགས་དོ། གོ་རེ་དེ་དོ་ཡ་ཁ་ཅིག་དེ། ད་གོ་རེ་ཉོས་ཡོད་ན་ང་ཚོ་ཌི་ཊེལ་སི་འོག་ལ་བཞག་འོ་ར། གོ་རེ་འདུག་ཨ་ནི་དེ་ཀ་ལར་འདྲ་མི་འདྲ་འདུག་དེ། ང་ཚོ་ད་དེ་ཨ་པར་ཊི་མེན་ཊི་དེ་ར་རག་གི་མི་འདུག་ང་ཚོ་རོགས་པ་ཚོ་ཁ་སང་སྒོ་རེ་ཉོས་ས་མི་འདུག་ལས་སྒོ་རེ་དེ་འདུག་ཨ་ཉོས་ས། མ་འགྲོ་ན་ཧ་གོ་གི་མི་འདུག་འགྲོ་ར་ནི། དེ་ཚོ་ག་ཅིག་ད་ཡིད་ཚོ་དེ་རྒན་ལགས་ལ་ཅིག་ལབ་དེ། དེ་ད་ད། ནོར་བུ་ང་ཚོ་ཝི་ནས་དེ་འདྲ་ལ་ཇར་ནལ་བུག་དེ་འདྲ་ཉོས་ཡོད་ཡ། ཐེབས་ཆག་དེ་འདྲ་ལ་པེ་ཤ་སྤྲད་ཡོད། རང་རྒྱབ་ཤེས་པོ་རེ་རྒྱོ་དེ་འདྲ། དེ་ད་ག་འདྲ་རྫིག་པོ་བྱེད་ར། ཨ་ནི་པེ་པར་གཅིག་གཅིག་ལ་འདིར་བྱ། ཁོ་རང་ཁོ་རང་ཀ་ལར་མ་འདྲ་མ་འདྲ་བྱས། ཡང་གལ་སྲིད་ཀྲབ་བྱེད་ཡིན་འགྲོ་ན། ཡང་འདིར་རེ་ནི་ཀྲབ་འགྲོ་བཟོས་ན་དཔེ་སྙིང་རྗེ་མོ་ད། ཡིན་བྲིས་ན་དཔེ་སྙིང་རྗེ་མོ་བྱས། ཨ་འདི། ཨ་ད་ཅི་ག་ལ་ཡོད་ལ་ས། དེབ་རེ་རེ་ལ་མིང་རེ་རེ་བཏགས་ཤིང་རྗེ་ལེ། པད་མ་རེ་ལ་ཨ་འདི་ཀ་ལར་དུ་སྙིང་རྗེ་ལེ། ཀ་ལར་དཔེ་སྙིང་རྗེ་མོ། ཨ་ལ་ད་འདི་ཌི་ཛའིན་འདི། འདི་ཌི་ཛའིན་འདི་ལ་པད་མ་རེ་ཞུ། ཨ་ནི་འོག་གི་ལ་བླུ་ཌྲེ་གོན་བྱས། ད་ང་ཚོ་ཡ་བོད་པ་གི་གཞོན་སྐྱེས་ཚོ་དེང་སང་ཇར་ནལ་དཔེ་བེད་སྤྱོད་བྱེད་ཀྱི་འདུག་ཡ། དེ་ག་ལ་དེང་སང་ཡུ་ཊུབ་མང་པོ་དར་བསྡད་ཡོད་ར། ཊུ་ཌུ་ལིསི་ཊི་བྲིས་འདུག་ད་དེ་འདྲ་རུ་བྱས་ན་ཧ་ཅང་དཔེ་སྙིང་རྗེ་མོ་ད། ང་ཚོས་དེ་གཅིག་ལེན་ན། འདི་ལའིན་ཡིན་གྱི། རེད་རེད་རེད་རེད། འདི་ང་ཚོ་ང་ཚོ་ཡོད་གི་ཡོད་ཡ་ཡ་མ་ཡོད་གི་ཡོད། ཡ་ལའིན་ཡིན་གྱི། མིང་ལ་རྡོ་རྗེ་རེད་ཤག་འདི་ཁོ་རང་དཔེ་སྙིང་རྗེ་མོ་འདི་འདྲ་མཐོང་ར་ཨ་ནི་ད་དཔེ་བདག་པོ་ཡག་པོ་རྒྱག་མཁན་བྲོས་བྱོས་ཡ། ཁ་ལ་རྫིག་པོ་རོ་ཞིག་འདུག་ཡ། ཨ་ལ་འདི་ལ་འདི་ཁ་གས་ལ་འདི་སྙིང་རྗེ་འདུག་ཨ་ནི་གལ་སྲིད་འདི་ཡ་མ་ཁ་ཕེ་ཅག་ལ་གི་ད་འོ་འདི་བྱེད་ནི་འདི་བྱེད་ནི་ཡ། འདི་སིན་ཁ་རྒྱབ་པའི་མཉམ་དུ་ལ་སྦུག་མ། སྙིང་རྗེ་བྲོས། ཡ་འོ་ལ་འདི་རོ་ཡལ་རེད་ཤག་ཡ། དེ་བསོད་ནམས། བསོད་ནམས་དེ་དེ་བསོད་ནམས་ཉོས་ན་སང་ཉིན་བསོད་ནམས། ཨ་ཡི་གེ་འདི་ཡང་དེང་སང་གི་འདིར་འདི་ཏའི་ཏའི་འདུག་ཡ། ཨ་མ་གི་སྙིང་རྗེ་ལ་ལག་པ་འཆང་ལ་དཔེ་ཡག་པོ་ཁ་དཔེ་ ད་བསོད་ནམས་དེ་ཉོས་ན་བསོད་ནམས་འདུག་རོ། ཀམ་པེ་ཤན་འདུག་འདི་སྙིང་རྗེ་འདུག་དེ་སོབ་ཊི་རེད་ཤག་ལག་པ་ལ། སོབ་ཊི་རེད་ཤག་ད་དེ་ནང་དུ། དེ་ད་ང་དེ་དེ་ནང་དུ་ཀ་ལར་ག་འདྲ་ཡོད་རེད། དེ་གཅིག་ཉོ་དཔེ་སྙིང་རྗེ་མོ་འདུག་ཀ་ལར། ཆེ་འོ་ཅུང་བ་འདུག་ཆེ་ལ་ཆིབ་ཤེས་ཤེས་ཅུང་བ་འདུག་དཔེ་སྙིང་རྗེ་མོ་འདུག་ཅུང་བ་ཅིག་ཉོ་ཨ་ནི་ཀར་ཅིག་ཉོ་མ་རེད། ཡ། ཀ་ལར་ག་འདྲ་ཡོད། དེ་ཚོ། དེ་ཡ་ལོ། ཀ་ལར་འདི་ཚོ་ནང་ནས་གཅིག་བདམས་དང་། ཨིན་ཊར་ཨེག་ཤན་བྱེད་ཀྱི་འདུག་དེ་ཚོ་ལ་ཁེ་མེ་ར་ལ་ན་ཉིན། ཀ་ལར་མོ་ཡེ་ཨི་ཚུལ་སྐད་ཀྱི་རང་བཞིན་ལ། ཅི་ཉོ་ར། དེ་ཚོ་ག་ཚོད་ཤེས་ཡ་ལོ། ཅི་ཉོ་ར། ཨ་ནི་ཀར་ཅི་ཉོ་ལེ་མ། ཀ་ཚོ་འདི་ར་སྙིང་རྗེ་དེ་འདི། དར་ཆོས་ཡོད་གི་དེ། ཡ་དར་ཆོས་ཡོད་གི་དེ་ཁོ་ཚོ་ཅི་ཚོ། Yeah, yeah, sorry, yeah, yeah. There you go. Oh, I keep it, yeah. Yeah, yeah, there you go, there you go. Oh, now, yeah, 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 look. You can see now. Oh, see. Oh my God, yeah. ཁྱེད་མ་རེད་མ་ཁྱེད་མ་རེད། མོ་དེ་ལ་དཔེ་འདི་ཆ་ཞིག་ཕེ་སི་ནེ་ཊེཌ་ཡ་ཨང་འགྲོ་སོང་། དེ་སང་ཡང་འདི་པོ་ཤི་མག་དང་འདི་འདྲ་དཔེ་དར་སོ་འདུག་ཨིན་སི་ཊ་གྷ་རམ་ལ། དེ་ཚོ་གི་ཡང་བུ་དེ་ཚོ་ཀ་ལར་འདྲ་མི་འདྲ་གྱོན་ནས་འདི་འདྲ་མིག་སི་བྱས་ནས་གྱོན་བྱས་ཡ་དཔེ་ཊེན་ཌིང་ཆགས་བསྡད་འདུག་ཧ་ཟེར་གི་ལ་དེང་སང་པོ་ཤི་མག་དང་ཨིན་སི་ཊ་གྷ་རམ་དང་འདི་ཚོ་དཔེ་འགྲོ་བསྡད་འདུག་འདི་དམིགས་བསལ་འགྲོ་འདི་ང་ཚོའི་ འོང་དེ་འོང་ད། འདི་ཀྱང་དམིགས་བསལ་འགྲོ་ཞིག་རེད། འདི་ལུས་འདུག་མོང་གོ་ལི་ཡན་ནེ་པ་ལིས་ལི་གི་འདུག་བུ་ཊ་ནིས་ལི་གི་འདུག་ བུ་ཊ་ནིས་ལི་དེ། དེ་ཀ་ལར་སྐོར་དཔེ་སྙིང་རྗེ་མོ་འདུག་ར། དེ་སྒང་ལ་བོད་པ་གི་རྟགས་མཚན་ཡོད་བཀྲ་ཤིས་རྟགས་བརྒྱད་རེད་ག་རེ་ཞིག་ལ། སྙིང་རྗེ་མོ་འདུག་ར། དེ་དེ་ཨིན་ཊར་ནེཊ་ལ། དེ་དེ་དེ། You like that? འདི་ལ་ཁ་ལག་ལྷའོ་ཡ་ཆུ་ལ། ཉི་མ་ར་འདི་བཏང་ན་ལག་པ་ལ་ཚི་ལོ་ཡ་དང་ག་རེ་ཅིག་ཅིག་མེད་ལས་ཇུ། Remember? What, you remember? ང་འདི་གོ་མྱོང་ཉི་མ་འདི་འདྲ་འགྲོ་བཏང་ན་ཨ་ནི་ཚི་ལོ་མ་ལ་ཡིན་ན་གནོད་པ་དཀའ་བའི་ལན་ཅིག་ལས་ཇུ། འདི་ད་འདི་ད། Right? ངའི་འདྲེ་མོ་སྟོན་ལས་ཇུ། དེ། Some people said this is the ངའི་ལག་པ་འདི་ལེན་མི་ཤེས་མི་འདུག་ར། Easy to do. ད། For you, smaller is easy. Smaller ཨི་ཟིར་ཞིག་རེད། Easy to hold. ཨོཾ་མ་ཎི་པདྨེ་ཧཱུྃ་ཡ། ཨོཾ་མ་ཎི་པདྨེ་ཧཱུྃ་གི། ཚིག་གོ། ཡ་ཚིག་གོ། ཆེ་རེད་ཤག་ཕུ་འགྲོ་བྱས་ན་སྙིང་རྗེ་མོ་ཟེར། སྙིང་རྗེ་མོ་དེ་དཔེ་རི་ཛི་ནེ་བལ་ཞིག་མོ་ཐུག་ཞིག་ར། འདི་ད་དེ་གོ་ར་འགྲོ་བ་འདི་ད་ནི་བྱུང་སྙིང་རྗེ་མོ་ད་ཆུ་རུ་དེ། ཨ་ལེ་འོན་ཏེ་དེ་སྐད་ར་ཡི་ཏང་ཤོད་ར་སྙིང་རྗེ་མོ་ད། འདི་ད་པགས་པ་བཏང་། Native དུ་ཕི་ལིང་ལིག་ད། དངོས་གནས་ད་ཊེ་ཌི་ཤ་ནལ་ད་ཊར་ཀོ་ཡི་ད་པར་ལ་ར་ད་དངོས་གནས་ད་མ་ར་ད་ང་ཚོ་བོང་ཁྱི་བོར་སོང་གི་ར། བིས་ཀྱི་དེ། ཞེ་དྲག་ཞེ་དྲག་རྙོག་དྲ་མང་པོ་མེད་པ་ར་གོང་ཆེན་པོ་ཞུ་གི་འདི་ཁེ་ཕི་མེད་ཅོ་དོག་བདེ་བོ། དེ་ག་རེ་ཟེར་ལ་བ། དེ་དེ་ཞིག་དེ་དེང་སང་བུ་མོ་ཚོ་ལྷག་དཀར་ལ་གཞས་མང་པོ་འཁྲབ་ཀྱི་འདུག་ཡ། ཨ་ནི་མི་ཏག་ཏག་ཅིག་བཏང་ན་ཡ་བའི་སྙིང་རྗེ་མོ་མཐོང་ཡ་ཆེ། རྗེ་མོ་མཐོང་མེད་པ། ཨ་ནི་འདི་འདིར་ད་ཡ་ག་བྱས་ལ་ད་དེང་སང་ཡུ་ཊུབ་དེ་དེ་བུ་མོ་དེ་མང་པོ་འཁྲབ་ཀྱི་འདུག་ཡ། མགོ་ལ་ཨེ་སེ་སི་རི་དང་ཆུ་བོ་འདི་ནི་ཉི་མ་ཉི་མ་ཨེན་ཊིག་དེ་ནི་མ་ག་རེ་མེད་ན་འདི་ཡི་ར་ཀི་མ་འདི། ཧ་གོ་ཤེས་ལ་ཤ་ཡ་ཡ། འདི་འདྲ་བོ་ཅི་ནི་ཡ་ཨེ་འདི་འདྲ་བོ་ཅི་ནི་ཅིག་ད་བུ་མོ་ཚོ་མགོ་འདི་ལ། ཁ་ཤས་པད་མོ་འདི་ནི་འདི་འདྲ་བོ་ཅི་འདུག་ཡ། ཆུ་བོ་འདི་ནི་ཧ་ལས་སྙིང་རྗེ་མོ་མཐོང་གི་རེད། ད་ཏག་ཏག་འདྲ་བོ་བྱས་དཔེ་སྙིང་རྗེ་མོ་བྱས། ཡ་དཔེ་སྐེ་ལ་བཏགས་ན་སྐེ་ལ་བཏགས་མགོ་ལ་བཏགས་ན། འདི་ཡང་འདི་མེ་ཆིང་འདུག་ངའི་བུ་མོ་གི་ནང་ནས་འདི་སྟག་ཨ་ལེ། འདི་དཔེ་བུ་མོ་དཔེ་དགའ་བོ་ཞིག་སྙིང་རྗེ་མོ་འདུག་ཡ། བུ་མོ་ཅན་འདྲ། འདི་ལྟར་བྱས་རེད། ཨི་མེལ་ལ་ཡ། ཡ། ཧ་ཅི་ལ་ཧ་ཅི། ཤུ་གུ་གོ་ར་རྒན་ལགས་ཀྱི་དཔེ་འདི་ཅི། ར། དཔེ་ཌི་ཊེལ་སི་དང་ཤ་བསམ་བློ་ཡག་པོ་དང་སོ་ཐོག་ཐོག Yeah, thank you so much. Yeah, easy. Now you have, you have to check up all. Now you have a notebook, and then you have to open the box, the surprise. Not now, right? At home, maybe. Can I surprise you with now? Thank you so much for coming all the way. Coming all the way from Little Tibet. Little Tibet. Little Tibet ནི་Korean Town ལ། Korean Town. Thank you so much. འདི་ད་ཡོང་ཚོ་རྒན་ལགས་ཚོ་ལ་ཚོང་ཁང་སླེབས། རྒན་ལགས་ཚོ་ལ་དེ་ཚོང་ཁང་ལྟ་ཕྱིན་ནས་འགྲོ་འགྲོ་ཡ་ཡིན། ལགས་སོ་རྒན་ལགས། ཨ་ནི་ཁྱེད་རང་ཇོ། ལགས། རྒན་ལགས་མཇལ་ཡོང་། Bye. So. Bye. Bye. ཡེ། ཁ་ཐུག་འདུག་ད་ལྟ་ཡང་ཚང་མ་ཚར་སོང་། ཚོང་ཁང་རྒན་ལགས་ཚོང་ཁང་འགྲོ་མ་སླེབས། ཆེད་ལ་ཡང་ལྷག་དཀར་ལྷག་དཀར་ལ་རེ་སྒོར་གཞས་ཀྱི་བི་ཌིའོ་རྒྱབ་ཚང་མ་ཕྱིན་ཚར། ད་ནང་སླེབས་ཡིན། ད་ང་ཚོ་དེ་རྒན་ལགས་ག་ཅི་ག་རེ། ད་ལྷག་དཀར་སྒོར་གཞས་ད་སྐྱིད་པོ་དཔེ་བྱུང་ཟེར་ར། ད་རང་ནང་སླེབས་ཡིན་ར། ད་ཡུལ་ཚོ་ར་དཔེ་ཨེག་སའི་ཊེཌ་ཆགས་ཤག་ཡུལ་ཚོ་ལ་རྔན་པ་ཆུང་ཆུང་ཞིག་སྤྲད་འདུག་རྒན་ལགས་ཀྱི་རྔན་པ་ཞིག་ད་འདི་མོ་ད་ཅི་ལྷག་དཀར་ང་འདི་ཁ་པི་ཁ་པི་ལ་དེ་ཞིག་ར། ཨོ་ཁེ། ཡུལ་ཚོ་འདི་པ་ལ་ར་པ་ཞིག་ཁ་པི་ལ། ཡུལ་ཚོ་ཁ་པི་ལ། ཨ་ནི་བེག་བེག་ཨིན་ཇི་ཊེ། རྒན་ལགས་ཀྱི་ཚོང་ཁང་དེ་ Tibetan paper and handicrafts. རྒན་ལགས་ཀྱི་དེ། ཨོ་ཁེ། ད་ཡ། ཆེ་ད། ཝའོ། སྙིང་རྗེ་ལ་ཡིན་སོ། ཀ་ལར་སྙིང་རྗེ་ཁྲེལ་དོ་ཡིན་སོ། ཁ་ར་དེ། You don't wanna open up? ཨ་ནི་ཨོ་པན་བྱེད་ཡོང་། ཡག་པོ་བྱུང་ནས། ཤུ་གུ་ར་སྙིང་རྗེ་ཞིག་འདུག་ཕྱུ་པ་རེད་ཟེར་རོ་དོ་དེ། འདི་ཤུ་གུ་རེད་འདུག་ལ། ཨ་ར་དེ། དེ་ཁྱོད་རང་གི་ཕེ་ཝ་རི་ཊི་ཀ་ལར་རེད་འདུག་ལ། པར་པལ། What is it? རྒན་ལགས་ཀྱིས་དེབ་སྙིང་རྗེ་ཞིག་བསྐུར་ཤག Oh, a notebook. Yeah, it's a notebook. It's a journal book. འདི་ལ། འདི་ག་རེ། སྙིང་རྗེ་རེད། སོ་སོ་ག་རེ། ནེག་སི་ལྷག་དཀར་ལ་རེད་ད། སྙིང་རྗེ་པོ་འདུག་མ། སྙིང་རྗེ་ཆེ་ད། འདི་ད། ཨ་མ་ལག་པ་ལ་ག་ཚོད་སྙིང་རྗེ་ཆེ་ད། ལག་པ་བསྟན་ཡ། Sorry. First, ཐུག་ཡིན་མིན་ཧ་གོ་མ་སོང་། སྙིང་རྗེ་ཕྲུ་གུ་སའི་ཛི་རང་། It's a little bit big for me. འདི་ག་རེ་འདུག་ཡིན་ཚོ། No. མི་ད་ད་ཡིན་ཚོ། Hey, diddle, diddle. What is it? Hey, hello. Last time. What is this? ཨ་ནི་འདི་རེད་ཤག་ཨ་ནི་ཁོ་ཚོ་ཡི་འདི་བྱེད་དུས་ངས་འདི་ཁ་ཕྱེ་བ་ར། ཨ་ལེ། འདི་འདི་རང་རེད་ཤག་ད་ཅི་ཚོང་ཁང་ལ་ང་ཚོ་ལྟ་ཡིན་པ། ང་ཚོ་ཡི་ཉེ་རྒྱུ་དེ་འདི་རང་ཡིན་ཟེར་ད། I like it. I like it. འདི་འདི་རང་I never have puzzles before. ལོག་བྱས་རེད་ཤག་ལོག་འདི་ཁ་ཕྱེ་ར། ཨོ་སྙིང་རྗེ་ལ། ཨ་མ་དེ་དཔེ་སྙིང་རྗེ་པོ་འདུག་ད་ནི་ད་ཚོང་ཁང་མཐོང་ས་འདུག་ཨོ་དེ་དེ་དེ་མ་འདྲ་རེད་ཤག་དེ་སྙིང་རྗེ་ཁ་ཕྱེ་ཡི་དོ། སྙིང་རྗེ་འདུག་ངའི་ཕེ་ཝ་རིཊ་འདུག་ཨ་ནི་རྒན་ལགས་ཀྱི་འདི་འདུག་བྲོ་ཤར་ལས་ར་ཕ་ལའི་ཡར། སིང་གིང་བོལ་དང་ཤོལ་དང་དེ། དེ་ལ་ངའི་ཤུ་གུ་དེ་ཧ་ཆེ་པོ་ཆེ་ས་ཧ་ལས་རང་ཤོག་དཔེ་འགྲོ་ས་ཅི་ཤོག་ཧེན་མེཌ་ཤུ་གུ་རེད་ཤག་ད་ཕལ་ཆེར་ཚང་མ་ཧེན་མེཌ་རེད་ཤག་ཨོ་དེ་འདྲ་རེད་ཤག་ར། ནི་རྒན་ལགས་ཀྱིས་ང་ཚོ་ལ་སྤོས་གཉིས་སྤྲད་སོང་། ཨོ་ཏ་ལ་སྤོས་གཉིས་སྤྲད་སོང་། རྒན་ལགས་ཐུགས་རྗེ་ཆེ། ད་ཡིན་ང་ཚོ་ཉོ་རྒྱུ་དེ་ཚང་མ། ཨ་ལེ་ང་ཚོ་ཉོ་རྒྱུ་དེ་གཅིག་པ་གཅིག་རྐྱང་རེད་ཤག་ད་འགྲིག་གོ་ར་ད་འདི་ཡ། ང་ཚོ་འདི་གཅིག་པ་གཅིག་རྐྱང་རེད་དེ། ཨ་ལེ་ཡིན་གདམ་ག་ལ་བ་ཡིན་ལ་ཡིན་ཚོད་ཀྱི་ཀ་ལར་ཕེ་ཝ་རིཊ་དེ་ཤོག་ཐོག་བཏང་ཡིན། ཨ་ལེ་གཅིག་པ་རེད་ཤག་ད་ཁ་མ་ཕེ་ད་འགྲིག་ཤག་གཅིག་པ་གཅིག་རྐྱང་རེད་ཤག་ད་འདི་ཡ་བསྡུས་ཤག་ར་གཅིག་ང་ཚོ་ཕེ་ཝ་རིཊ་ད། ཡིན་ནའི་ང་འདི་དཔེ་དགའ་སི་ཡ་ད་འགྲིག་ཤག་ཡིན་ཆ་ན་ཡིན་ཡ། དཔེ་སྙིང་རྗེ་པོ་འདུག་ཨ་ཡིན་ཚོད་ཀྱི་ཕེ་ཝ་རིཊ། ཨོ་ཨ་ལེ་ཨ་ལེ། But I like this color. ཁ་ཁ་ཁ་ས་ཡིན་ཅི། ད་པོ་ཨ་ནི་ད་ཨ་ནི་ཚོས་ཤིང་འདི་ཁ་ཕེ། འདི་ག་རེད། འདི་ངའི་ཕེ་ཝ་རིཊ། འདི་ལ་ཕན་ཆད་ཕན་ཆད་ཚང་མ་སྟོན་ས་ཡིན་བསམ་སོང་། ཁ་མ་ཕེ་ན་འགྲིག་ད་འགྲིག་ཡོད། འདི་ང་ད་ར་འདི་དཔེ་སྙིང་རྗེ་པོ་མཐོང་སོང་ཡ། ཨ་ད་ད་ཞུ་ཡི་ཡིག་པོ་ཁོ་ར་ར་འདིར་ཤ་ཧེན་མེཌ་ཡ། ད་འདི་འདི་འདྲ་བོ་ར། ད་འདི་འདྲ་བོ་འདི་འདྲ་རོ་ཡ། གལ་སྲིད་ང་ཚོ་གི་བོད་པ་འདི་འདྲ་ལ་བར་ཐ་ཌེ་འདྲ་བོ་འདི་འདྲ་ལ་ར། ཁྱིམ་བདག་ཡི་གེ་རུ་བཏང་ཧེ་པི་བར་ཐ་ཌེ་འདྲ་བོ་ལ་ཀེག་ཀ་ཊར་སི་ལེ་ལ་ན་ར། འདི་འདྲ་བོ་བཞག་ན། ཨ་ནི་ནང་ལ་ཌེ་ཀོ་རེ་ཤན་འདྲ་བོ་བཞག་ན་འདི་སྙིང་རྗེ་པོ་འདུག་ར། སྙིང་རྗེ་པོ་བྱས། ཨ་ནི་ག་ལ་བ་ཤོག་གུ་འདི་ཚོ་ཚང་མ་འདི་རེད་ཤག་སས་ཊེ་ནེ་བལ་ཧེན་མེཌ་རེད་དོ་ཚང་མ། དཔེ་སྙིང་རྗེ་པོ་འདུག་ར། tibetanpaper.com རེད་ཤག་ར། ཨ་ནི་འདི་ཡིག་པོ་འདི་ཁོ་རང་དཔེ་སྙིང་རྗེ་པོ་འདུག་ད་ཡིག་པོ་ཧེན་མེཌ་ཡིན་པ་ལམ་སང་ཧ་གོ་འདི་ལྟ་འདི་ཡ། དཔེ་སྙིང་རྗེ་པོ་འདུག་ང་ཚོ་རླུང་རྟ་གི་ལྟ་ཡི་ཡ། ལ་ཐུགས་རྗེ་ཆེ་ལ་ཡིན། ཨ་ནི་རྒན་ལགས་ང་ཚོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཅ་ལག་དཔེ་སྙིང་རྗེ་མོ་འདུག་ཨ་ནི་ཅ་ལག་རྒན་ལགས་ཀྱི་གོང་དཔེ་ཡག་པོ་བོད་པ་ར་གོང་ཏིས་ཏིས་བཅག་གི་འདུག་ར། ཨ་ནི་ང་ཚོ་བོད་པ་གཞན་པ་དེ་ཚོ་ད་བོད་པ་གཞོན་སྐྱེས་ཡིན་ན་རེད། ཨ་ནི་ང་རང་ཚོ་ད་བོད་པ་ལོ་རྒན་པ་ཡིན་ན་རེད། ཨ་ནི་ཕ་གི་ལ་སྤོས་འདུག་སྤོས་ཉོ་ཡས་འདུག་ཨ་ནི་སྒོ་ཡོལ་དང་། ཨ་ནི་ག་རེ་དེ་རླུང་རྟ་རླུང་རྟ་ཆུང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 ་དེ་འདྲ་ཡ་དེང་སང་ང་ཚོ་སྒུག་འདུག་ཡ། རླུང་རྟ་ཆུང་ཆུང་བྱས། ཨ་ནི་དེབ་ཧེན་མེཌ་ཀྱི་འབྲི་དེབ་དེ་འདྲ་དཔེ་མང་པོ་འདུག་ར། ཨ་ནི་གྷི་རི་ཊིང་ཀཱཌ་ཡ་ཨ་འདྲ་ད་ཡ་མ་བར་ཐ་ཌེ་དེ་འདྲ་བཏང་དེ་འདྲ་བྱས་ན་དཔེ་སྙིང་རྗེ་མོ་འདུག་ཨ་ནི་ཁྱེད་རང་ཚོ་ལས་ཀ་ལ་ཁྲིས་མཱས་ལ་གིཕ་དེ་འདྲ་སྟེར་ན་ཡ་དེ་འདྲ་སིང་གིང་བོལ་དཔེ་སྙིང་རྗེ་མོ་དེ་འདྲ་འདུག་ཡ། དཔེ་ཡག་པོ་འདུག་དེ་ཚོ་བལྟས་ན་ད་ཕ་ཆོས་འདི་དཔེ་དགའ་ཡ་བྱོས། ཨ་ནི་ང་ཚོ་ཡིན་ན་ཡང་དཔེ་ང་ཚོ་གི་ཊི་བེ་ཊན་གྱི་འདི་རེད་ལབ་ཡ་བྱོས། ཨ་ནི་གོང་དཔེ་ཞེ་དྲག་ཆེན་པོ་མ་རེད་ཤག་གོང་དེ་ཚང་མ་ཏག་ཏག་རེད། རི་ཛི་ནེ་བལ། ཨ་ནི་དཔེ་ཡག་པོ་འདུག་ཨ་ནི་ཚང་མ་ལ་ཁ་ས་ཞོར་ལ་སི་པེ་ཤ་ལི་ཊོ་རོན་ཊོ་ཡོད་ཀྱི་ཡོད་པ་ཡིན་ན་ཨ་ནི་ཀོ་རི་ཡན་ཊའུན་འགྲོ་ཡོད་ན་ཞོར་ལ་ཁྱེད་ལ་ག་ཚང་མ་ལ་ལྟ་ཞིག་འདུག་ར། རེད་རེད། ཀོ་རི་ཡན་ཊའུན་ལ་ད་ང་ཚོ་བོད་པ་གཞོན་པ་ཚང་མ་ཀོ་རི་ཡན་ཕུཌ་ཟ་འགྲོ་གི་ཡོད་པ་རེད། ཨ་ནི་ཞོར་དེ་ལ་ཏིས་འཛུལ་བྱེད་ན་ད་ཁྱེད་རང་ཚོ་ཉོ་ཡ་མེད་ན་ཡིན་པའི་རོ་ཡ། ད་རྒན་ལགས་ཚོང་ཁང་འདི་ནང་ལ་ཏིས་འཛུལ་འགྲོ་བྱས་བྱེད་ན་དེ་ནང་ལོགས་འཛུལ་བ་ད་རང་དཔེ་སྐྱིད་པོ་འདུག་ཡ། ང་ཚོ་དགོན་པ་ལ་འགྲོ་ན་ཕི་ལིང་སྐྱིད་པོ་ཞིག་སླེབས་ཀྱི་འདུག་དེ་ནང་བཞིན་སླེབས་ཀྱི་འདུག་ཡ། དེ་ཚོང་ཁང་ནང་ལ་འཛུལ་ར། བོད་པ་གི་ཨེམ་བི་ཡེན་སི་ཡོད་རྒྱུ་བྱས་གཙང་མ་བྱས་ར། ཨ་ནི་ཊེ་ཌི་ཤ་ནལ་ཡོད་རྒྱུ་བྱས། ཨ་ནི་ཡང་མོ་ཌརན་པའི་ཡོད་རྒྱུ་དེ་འདྲ་འདུག་འདི་འདྲ་འགྲོ་བྱས། ཨ་ནི་རྒན་ལགས་ཀྱི་ག་ལབ་དགོས་རེད། ཀ་སི་ཊ་མར་སར་བིས་ལབ་པ་ར། ད་རྒན་ལགས་ཀྱི་འགྲེལ་བཤད་རྒྱག་སྟངས་དང་སྐད་ཆ་བཤད་སྟངས་དང་ཅིག་ཡོད་ར། འདི་ཚོ་ཚང་མ་དཔེ་ཡག་པོ་འདུག་ར། བེ་པྲོ་ཕེ་ཤ་ནལ་རེད་ཤག་ཡུལ་ཚོ་ཁ་ཅིག་ཡོད་ཡོད་མ། ཡུལ་ཚོ་ར་ཀྱ་ཀྱ་ཚོ་སྐད་ཆ་བཤད་ནས་ཅིག་ཁྱི་མ་ལ་ཀ་ཡ་འགྲོ་འོ་འདི་རེད་ཡ། ཨ་ནི་ཡག་པོ་འདུག་ར། ཨ་ནི་ང་ཚོ་སོ་སོ་ད་ཅ་ལག་གི་ཉོ་དགོས་མེད་ན་ཡིན་པས་ཡང་སོ་སོ་གྲོགས་པོ་གྲོགས་མོ་དེ་འདྲ་ཁྲིད་ནས་ཡང་འགྲོ་འགྲོ་བྱེད་ན་ཡ་ཅིག་ང་ཚོ་བོད་པ་གི་འདི་འདྲ་འདུག་ཨ་ལབ་ནས་ཡ། ཅིག་སྟོན་ཡོད་ར། ང་ཚོ་ཡི་པྲའུ་ཌི་འགྲོ་བྱེད་ནས་ཨ་ནི་ཡག་པོ་འདུག་ང་ཡག་པོ་མཐོང་སོང་། ད་སྙིང་རྗེ་པོ་འདུག་གཙང་མ་བྱས་ཅ་ལག་ཡག་པོ་གོང་ཁེ་པོ་དེ་འདྲ་རེད་ཤག་ཨ་ནི་ང་བོད་ བོད་པ་དེ་ཚོ་ནི་ཀོ་རི་ཡན་ཊའུན་ལ་མ་འགྲོ་ཡོད་མ་རེད། ཚང་མ་ཁ་ལག་ཟ་འགྲོ་གི་ཡོད་པ་རེད། ཨ་ནི་ང་ཚོ་ཌི་སི་ཀི་རིབ་ཤན་དེ་ཚོ་ཚང་མ་ཌི་ཊེལ་དེ་ཚོ་ཌི་སི་ཀི་རིབ་ཤན་ལ་བཞག་ཡིན། ཡ་ཁ་བྱང་དེ་ཚོ་ཚང་མ་ནི་ཨེ་ཌི་རེ་སི་དེ་ཚོ་ཕར་བཞག་ཌི་སི་ཀི་རིབ་ཤན་བོག་སི་ནང་བཞག་དགོས་ར། དེ་འདྲ་རེད། ད་རིང་ང་ཚོའི་བི་ཌི་ཡོ་ད་ག་རང་ཡིན། མུ་མཐུད་ནས་ང་ཚོ་གཟའ་ལྷག་པ་ལ་ཨ་ནི་འདི་བྱེད་དགོས་ར། ག་རེ་བོད་པ་དེ་འདྲ་བོད་པ་ཟ་ཁང་དང་བོད་པ་ཚོང་ཁང་དེ་འདྲ་འགྲོ་ཡས་ཀྱི་འབད་བརྩོན་བྱས་ཡིན་ར། ཨ་ནི་མཉམ་དུ་ལ་ཤེར་བྱེད་བྱེད་ང་ཚོ་འབད་བརྩོན་བྱས་ཡིན།